རང་རེའི་གླུ་དང་གར་གྱི་སྒྱུ་རྩལ་གྱི་འདུ་བྱེད་རེ་རེ་ནི་འཚོ་ཚིས་ཀྱི་འཕྲིན་ལས་གཉེར་བའི་དགའ་སྐྱོ་ཡི་གཏམ་རྒྱུད་རེ་རེ་ཡིན་ལ། ཡང་ན་འགྲོ་འཆག་ཉལ་འདུག་གི་འཚོ་བའི་རྒྱུན་ལ་གཏད་པའི་དགའ་སྐྱོ་ཆགས་སྡང་གི་རྟོགས་བརྗོད་རེ་རེ་ཡང་ཡིན། དེ་ཡང་རང་རེའི་ཡུལ་མདོ་སྨད་ཀྱི་སོ་ནམ་དོན་གཉེར་གྱི་ཡུལ་གྲུ་དག་ཏུ་ཨ་རྩེད་དམ་རྩེད་རིགས་ཀྱིས་འབོད་པའི་དམངས་ཁྲོད་སྒྱུ་རྩལ་གྱི་ཐུན་མོང་མ་ཡིན་པ་འདི་ད་ལྟ་ཡིན་གྱི་ན་ཤིན་ཏུ་ནས་དར་ཁྱབ་ཆེན་པོ་བྱུང་ཡོད། དེ་ནི་ངག་ནས་དབྱངས་རྟ་སྣ་ཚོགས་ལ་དྲངས་ནས་ལེན་པར་བྱེད་པ་དང་། ལུས་ཀྱི་དལ་བསྟུན་ད་ཚིག་གི་ནང་དོན་སྟངས་སྟབས་འདྲ་མིན་ལ་བརྟེན་ནས་འཁྲབ་པ་ཞིག་རེད། ལོ་ཏོག་གི་མགོ་ལྕོག་ལྡེམ་པའི་ཞིང་ཁ་དང་། ཡང་ན་བྱོལ་སོང་གི་སྐད་གྲགས་གྲགས་པའི་སྡེ་འདབས། དེ་མིན་དགའ་སྟོན་གྱི་ཡོ་ལང་རྫོགས་པའི་སྟོན་མོ་སོགས་སུ་ཨ་རྩེད་ཡི་དབྱངས་རྟ་འཇགས་པ་མེད་ལ། ཨ་རྩེད་ཡི་སྟངས་སྟབས་ལ་ཡང་ཆད་པ་མེད། འདི་ནི་འཚོ་བ་ལ་དགའ་བ་སྒོམ་པའི་ནང་སེམས་ཀྱི་འཕྲོ་འདུ་ཕྱིའི་ལུས་ངག་ཏུ་ཤོར་བ་ཡིན་ལ། འཇིག་རྟེན་ལ་སྤྲོ་བ་བཅངས་པའི་འདུ་ཤེས་ཀྱི་འགྱུར་བག་གླུ་གར་ལ་བསྲེས་པའི་དམངས་ཁྲོད་ཀྱི་སྒྱུ་རྩལ་རྨ་མེད་པ་དེ་ཡང་ཡིན། འཚོ་བ་ནི་རྩོམ་རིག་སྒྱུ་རྩལ་ཀུན་གྱི་འབྱུང་ཁུངས་ཉག་གཅིག་ཡིན་ཞེས་འཛམ་གླིང་སྒང་གི་སྐྱེ་བོ་ཡོངས་ཀྱིས་མགྲིན་གཅིག་ཏུ་སྨྲ་བ་བཞིན་དུ། རང་རེའི་གླུ་གར་སྒྱུ་རྩལ་གྱི་འདུ་བྱེད་ཡོངས་སུ་རྫོགས་པ་ཡང་རང་རེའི་འཚོ་ཚིས་ཀྱི་འདུན་མ་སྐྱོང་བའི་འཚོ་བ་འདི་ལས་མ་བྱུང་བ་གཅིག་ཀྱང་མེད་དོ། དེ་བས་ཕྱིའི་སྣོད་ཀྱི་ཁོར་ཡུག་འདྲ་མིན་སྣ་ཚོགས་པ་ལ་བརྟེན་ནས་འཚོ་ཐབས་ཀྱང་འདྲ་མིན་སྣ་ཚོགས་པ་འབྱུང་བ་འཇིག་རྟེན་སྤྱི་པའི་ཆོས་ཉིད་ཡིན་པས། རྒྱུ་མཚན་དེའི་དབང་གིས་རང་རེའི་བོད་ལ་ཡང་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་པའི་འབྲོག་པ་དང་། གྲོ་ནས་སྲན་གསུམ་འདེབས་པའི་རོང་བ་སོགས་ཀྱི་དབྱེ་བ་ཡང་རང་བཞིན་གྱིས་འཁོར་ཡོང་གིན་ཡོད། རོང་འབྲོག་གང་ལ་ཡང་རིག་གནས་ཀྱི་མ་རྒྱུན་གཅིག་ཅིང་བརྡ་སྤྲོད་སྟངས་འདྲ་མིན་གྱི་དམངས་ཁྲོད་སྒྱུ་རྩལ་རྣམ་གྲངས་ཕུན་སུམ་ཚོགས་པ་ཡོད་དེ། འདིར་གླེང་བར་བྱ་བའི་ཨ་རྩེད་ཅེས་པ་ཡང་དམངས་ཁྲོད་སྒྱུ་རྩལ་གྱི་ཀུན་དགའ་ར་བའི་ནང་གི་མེ་ཏོག་རྣམ་པར་བཀྲ་བ་རྐང་གཅིག་རེད། དམངས་ཁྲོད་ཀྱི་སྒྱུ་རྩལ་རྣམ་པ་འདི་ལ་ཡུལ་མདོ་སྨད་ཀྱི་མཚོ་སྔོན་ས་ཆའི་ཆབ་ཆ་དང་ཁྲི་ཀ་སོགས་ཀྱི་རོང་ཕྱོགས་སུ་ཨ་རྩེད་དམ་ཡང་ན་རྩེད་རིགས་བཅས་སུ་འབོད་པ་ཤས་ཆེ་ཞིང་། རེབ་གོང་དང་བྱང་རྒྱུད་ཀྱི་བླ་བྲང་ས་ཆ་སོགས་སུ་གར་ཞེས་པ་རྣམ་པ་འདི་དང་ཆ་འདྲ་བ་འབའ་ཞིག་ཏུ་མཐོང་སྟེ། དེ་ཡང་མདོར་ན་རང་རེའི་སྔོན་བྱོན་མཁས་པ་དག་གིས་སྒྱུ་རྩལ་64འི་ཁོངས་ཀྱི་གར་ཞེས་པ་དེ་ཡིན་པ་ཨ་རྩེད་རང་གི་ཚིག་ལས་ཀྱང་ངེས་ཤེས་གསལ་བོར་འདྲོངས་ཐུབ། དེ་ཡང་ངག་ནས་དབྱངས་རྟའི་འགྱུར་ཁུག་ལ་དྲངས་ནས་ལེན་ཞོར་ལུས་ཀྱི་སྟངས་སྟབས་སྣ་ཚོགས་ཕྱིར་མངོན་ནས་འཁྲབ་པའི་དམངས་ཁྲོད་སྒྱུ་རྩལ་གྱི་རྣམ་པ་ཞིག་རེད། དེ་ཡང་རང་རེའི་ཁ་དཔེ་ལ་ལུང་པ་རེ་ན་ཁྱི་རེ། ས་ཆ་རེ་ན་དཔེ་རེ་ཞེས་པ་ལྟར། ཡུལ་ལུང་མི་འདྲ་བར་ཨ་རྩེད་ཀྱི་ལེན་རྟ་དང་སྟངས་སྟབས་ཀྱང་མི་འདྲ་བ་སོ་སོ་ཡོད། ཨ་རྩེད་ཀྱི་འཁྲབ་སྟངས་ལ་ཡང་ཁྱད་པར་ཁ་ཤས་ཡོད་དེ། སྔོན་ཆད་ལྟ་བུ་ཡིན་ན་མི་གཉིས་ཀྱིས་འཁྲབ་ལེན་མང་རབས་བྱེད་ཀྱང་། དེང་གི་ཆར་མི་མང་བས་མཉམ་དུ་འཁྲབ་པ་ཡང་རྒྱུག་ཆེ། གཞན་ཨ་རྩེད་ཀྱི་ཁྱད་ཆོས་གཙོ་ཤོས་ཤིག་ནི་ངག་ནས་གང་ལེན་པར་བྱ་བའི་ནང་དོན་དེ་ཉིད་ལུས་ཀྱི་སྟངས་སྟབས་ཀྱིས་མཚོན་ཅི་ནུས་བྱེད་པ་ཤུགས་ཆེ་སྟེ། དཔེར་ན་ནམ་མཁའ་ཞེས་ཏེ་ལག་གི་ཕྱག་རྒྱས་གནམ་སྟོན་པ་དང་། ས་གཞི་ཞེས་ཏེ་ཕྱག་རྒྱས་ས་གཞི་སྟོན་པ་སོགས་ཨ་རྩེད་འཁྲབ་ལེན་ལ་བལྟས་ན་ཡང་ཧ་ཅང་མངོན་གསལ་དོད་པོ་རེད། ཨ་རྩེད་སྒྱུ་རྩལ་འདི་ཉིད་ཀྱི་དར་ཡུལ་ནི་གོང་དུ་བཤད་པ་ལྟར་མདོ་སྨད་མཚོ་སྔོན་གཙོས་པའི་བོད་ཀྱི་རོང་བའི་ཡུལ་གྲུ་ཁག་ཅིག་སྟེ། ཡུལ་གྲུ་དེ་དག་ཏུ་འཇིག་རྟེན་མཐུན་འཇུག་གི་གཉེན་གྱི་ཆོ་ག་སྤེལ་བ་དང་། གཞིས་ཁང་ལེགས་འགྲུབ་ཀྱི་དགའ་བའི་སྟོན་མོ་བཤམས་པ་སོགས། འཇིག་རྟེན་གྱི་དགའ་བའི་ཆོ་ག་དང་སྐྱིད་པའི་སྟོན་མོ་སྣ་ཚོགས་སྐབས་སུ། སྐྱེས་པ་ཆ་དང་ཡང་ན་གསུམ་བཞི་རེའམ། སྐྱེས་མ་ཆ་དང་ཡང་ན་གསུམ་བཞི་རེས་ཁྲོམ་པའི་གྲལ་ནས་ལེན་ཞོར་འཁྲབ་ཞོར་བྱེད་པས། རོང་བའི་ཡུལ་གྲུ་དག་ཏུ་ཨ་རྩེད་ལ་རྒན་གཞོན་ཀུན་གྱིས་དགའ་བསུ་བླ་མེད་བྱས་པས། ད་ལྟའི་བར་དུ་ཡང་དམངས་ཁྲོད་སྒྱུ་རྩལ་འདི་ཉིད་ཀྱི་གཞུང་མ་ཉམས་རྒྱུན་མ་ཆད་པར་འཛིན་ཅིང་སྤེལ་ནས་ཡོང་བཞིན་ཡོད། དམངས་ཁྲོད་ཀྱི་སྒྱུ་རྩལ་རྣམ་གྲངས་གང་ཞིག་ཡིན་རུང་། དེ་དག་ནི་ལོ་རྒྱུས་ཀྱི་དུས་ཡུན་རིང་མོའི་འགྲོས་དང་བསྟུན་ནས་འཛིན་སྐྱོང་སྤེལ་གསུམ་བྱས་ནས་ཡོང་བ་ཤ་སྟག་ཡིན་པ་མ་ཟད། མི་དམངས་ཀྱི་འཚོ་བ་དང་ལས་ཀའི་ཁྲོད་ཀྱི་ཤེས་རིག་དང་རྣམ་དཔྱོད་ཀྱི་ཉིང་བཅུད་གཅིག་ཏུ་བསྡུས་ཤིང་བསྡོམས་པའི་འབྲས་བུ་འབའ་ཞིག་ཡིན་པས། རང་རེའི་རླབས་ཆེ་བའི་རིག་གནས་ཀྱི་བང་མཛོད་འདི་ལ་དུས་རྟག་པར་བཀུར་སྟི་དང་ཆེ་མཐོང་བླ་ན་མེད་པ་བྱེད་འོས་ལ། དེ་དག་རྡོ་ལག་བརྒྱུད་ཀྱིས་མངོན་པར་སྐྱོང་བའི་མི་བསོད་ནམས་ཅན་དེ་དག་ལ་གོང་བཀུར་དང་བཀའ་དྲིན་མངོན་པར་ཞུ་འོས་སོ། ད་ལྟ་དགུང་ལོ་80འི་ཐེམ་སྐས་ལ་རྡོག་པ་སྤོས་ལ་ཡོད་པའི་ཆབ་ཆའི་ས་གྲུ་བཞིའི་ཨ་ཡེ་སྐར་མ་སྐྱིད་ནི་དམངས་ཁྲོད་ཨ་རྩེད་སྒྱུ་རྩལ་གྱི་བསྡུས་གཟུགས་གསོན་པོ་ཞིག་སྟེ། ས་གྲུ་བཞི་མཁར་སྒང་ཞོལ་མ་སྡེ་བ་དང་ན་མཉམ་ཡིན་པའི་ཨ་ཡེ་ཁོང་ནི་ཆུང་དུས་ནས་ཕ་མ་དང་ཡུལ་མིའི་ཨ་རྩེད་ཀྱི་བག་ཆགས་ཟབ་མོའི་ཆབ་རྒྱུན་གྱིས་བརླན་ཡོང་བ་ཞིག་སྟེ། རང་གི་རུས་པའི་རྐང་ལ་ཟིན་པའི་རིག་གནས་ཀྱི་དྲན་པ་ཟབ་མོ་དེ་དང་། ཨ་རྩེད་ལ་དུང་ཞེན་བླ་ལྷག་ཆེ་བའི་ཞེན་པ་དམིགས་བསལ་བ་དེས། ད་ལྟའི་བར་དུ་ཨ་ཡེ་སྐར་མ་སྐྱིད་ཀྱིས་ཨ་རྩེད་འཁྲབ་ལེན་གྱི་མཚམས་བཞག་མ་མྱོང་ལ། རང་གི་ཡུལ་སྡེ་གཙོ་བྱས་པའི་ཐག་ཉེ་རིང་གི་རྒྱུད་རབས་པ་དག་ལ་འཛིན་སྐྱོང་སྤེལ་གསུམ་གྱི་སྦྱོར་བ་ལྷུར་བླངས་ནས་ཡོང་ཡོད་པས། ཁོང་མོ་དང་ཁོང་མོ་ལྟ་བུ་དག་ནི་ད་གཟོད་ང་ཚོའི་ཕ་ནོར་རྩ་ཆེན་འདི་གཅེས་པར་སྲུང་བའི་སོ་སྲུང་བ་རྣལ་མ་དེ་ཡིན་ལ། རིག་གནས་ཀྱི་ཆུ་རྒྱུན་མར་བསྲིང་མཁན་གྱི་ཕ་མའི་བྱིས་པ་ཅན་ཡང་ཡིན་པས། ཁོང་ཅག་ཡོད་པས་ང་ཚོའི་ཕ་ནོར་གྱི་གཟི་འོད་མ་ཉམས་པ་ཡོད་ལ། ཁོང་ཅག་ཡོད་པས་ང་ཚོའི་རིག་གནས་ཀྱི་དྲན་པ་མ་སྟོངས་པར་ཡོད་དོ། འོ་ད་རྩེད་རིགས་རྩེད་ད། ལོ་སར་སྡེ་བ་ཚོགས་ན་སྡེ་བ་ཁྱིམ་ཚང་30་40་ཙམ་འདི་འོ་ནི་མ་རེད། ང་ཚོ་ཆུང་འདྲིར་དེང་སང་གི་འདི་མོ་སྡེ་བ་ཟིག་དར་ཞིང་རྒྱས་ཡོད་ནི་མ་རེད། ད་དེ་ཟིག་རྩེད་རིགས་རྩེད་ན་ད། ཟིག་ཧ་མ་ཟོ་ཟིག་ཤིན་ཙ་རྩེད་གི་ངན་མ་ཟོ་ཧ་ནི་ཟིག་སྐྱེ་བོ་མོ་གཉིས་ཀ་རྩེད་རིགས་ད་ཤིན་ཙ་རྩེད་ནི་ཤིན་ཙ་དགའ་ནི་དེ་མོ་ཟིག་རེད། ད་ང་རང་གི་ལ་དེ་ལྟར་སོང་ངི་ཤུ་ཤི་ཤི་ད་དེ་ཡ་གཅིག་རྩེད། དེ་གི་ལ་ད་ཤི་རྩེད་རིགས་འདི་ཆི་མོ་ཟིག་ར་གན་ཆི་མོ་ཟིག་ར་འདི་ཧྲ་ག་མི་ཧྲ་ག་ཟིག་ད་དེ་གི་རྩེད་ད་དེ་གི་ཤི་དེ་རེད། ད་དེ་གི་ལག་ཆགས་ད་དེ་གི་ཟེར་ནི་རེད། ད་དེང་སང་ཟིག་རྩེད་རིགས་ད་ཟིག་གི་ཡོང་ངེ་ཟིག་ང་ཚོ་དྲིས་བཏང་ན་ཟིག་འགོ་འཛིན་པ་ཧ་ནི་ཡོང་དྲིས་ན། ད་རང་གི་ཤེས་ནོ་བཤད་ནི། ད་མི་ཤེས་ནོ་མི་ཤེས་གི། ད་མ་ཤེས་ནི་རེད། ཤེས་ནོ་བཤད་ལི་ད་ཟིག་བོང་ཁ་གཅིག་གི་ནང་ཟིག་ནི་རྩེད་རིགས་འདི་ཟིག་ཟིག་ས་རེ་དྲུག་བདུན་ཟིག་གི་ཨ་མ་གཅིག་ཁྲིད་ནོ་ཟིག་ད་ང་ཚོ་ཡན་ཚ་གི་ཟིག་ངོ་མ་དར་རྒྱས་གོང་འཕེལ་གི་ཟིག་གཅིག་སོང་གི་ཟིག་ཆོ་ཆ་ཅན་གི་ལ་འདང་གི། ཟིག་ཆི་ཟིག་གི་ཕྱོགས་ན་འདང་ནི་ཁོ་ད་ཟིག་རྩེད་ད་བྱུང་རྩེད་རིགས་ངས་བཤད་ནོ་ཨ་ནི་ད་ཉན་ཐུབ་ཟིག་ན་ད་བུ་ཚ་དྲུག་བདུན་ཟིག་གི་རྩེད་ནོ་དེ་ཟོ་གཅིག་ཡག་བཏང་ནོ་ད་མི་ཉན་གི། ད་ང་ཡན་ཚ་གི། ང་ཚོ་རང་ང་རྩེད་རིགས་ཡོད་ནི་རེད། ཡོད་ནི་རེད། ད་དེ་མོ་ཡག་པ་ཟིག་དེ་མོ་ཨ་ད་ཟིག་རྩེད་ཐུབ་གི་ཡོད་ནི་མ་རེད་ཡ། ད་བར་ད་ཟིག་ཉིན་གུང་ད་ངས་15་16་ཞིག་རྩེད་གི། ང་ཚོ་རང་ང་ཉིན་གཉིས་རེ་མིན་ན་བས་མི་རྩེད་ཨ་རྩེད་འདི། དང་མ་ཡིན་ན་ཉིན་གུང་གཉིས་གཉིས་རྩེད་ཡ། བུ་ཚ་གཉིས་ཨ་ཡེ་གཉིས་དེ་གི་རྩེད་ཡ། ད་དེ་མདའ་ཧང་ལོ་སར་བཟོ་ད་འདི་ཤིན་ཏུ་ཅན་ཆེ་ཡ། ད་གླུ་རྩེད་རིགས་འདི་ད་དེ་དགོང་མོ་དགོང་མོ་སོང་ཡ་དེ་དགེ་རྒན་བསྟེན་ནས་ཁྲིད་ལས། ད་ཉིན་དཀར་ད་དེ་མདའ་བ་ཡོང་དགོས་ནི་རེད་ན་སྡེ་བ་གཞན་པ་མདའ་ཧང་བཏང་ན་ད་དེ་ཁྲིད་ལས་དེ་ཤི་དེ་ནང་ལ་མཚོན་ཆ་ཤི་ཟིག་ད་བྱ་གཞི་ཡོད་ན་ལ་དེ་ན་མཚོན་ཆ་ཤི་སོང་ངས་དེ་གླུ་བླངས་ངས་ད་དེ་གི་ཤི་ཟིག་ད་ང་བྱུང་རང་ག་རྩེད་དགའ་ཆེ་ནི་དེ་མོ་ཟིག་ཡིན། ད་དེང་སང་ལ་དེ་རེད། ད་ལོ་70་80་ལ་བུད་དུས་ཟིག་འགོ་འཛིན་པ་ཧ་ནི་ཡོང་ན་ཨ་མ་རང་གི་སེམས་ན་དྲན་ནོ་ཨ་མ་འདི་བྱེད་དགོས་ཀྱི་རེད། འདི་ཟིག་གཞུག་མ་ཧ་ནི་གི་ཤེས་དགོས་ནི་དེ་མོ་ཟིག་ན་ང་སོང་ཅིག་བྱེད་དགོས་ཀྱི་རེད་ཟིག་དེ་གི་བྱ་ཆུ་ལ་སོང་ཨ་མ་རང་ག་སོང་ཤོད་དེ་ཟིག་གི་ད་དེ་ཟིག་ན་ང་ལ་ངེད་ལ་བྱེད་ལི། རིག་གནས་གང་ཞིག་དུས་ཀྱི་ཆུ་ཀླུང་ཆེན་མོའི་བྱེ་མའི་ནང་དུ་ཁ་རོག་གེར་འཐམ་པར་མི་བྱེད་པའི་ཐབས་ལམ་ཉག་གཅིག་ནི། དེ་ཉིད་འཛིན་ཅིང་སྤེལ་བར་བྱ་རྒྱུ་དེ་ཡིན་ཏེ། གུང་ཧོ་རྫོང་རིག་གནས་ཁང་གིས་ཉེ་བའི་ལོ་འདི་དག་གི་རིང་ལ། རང་ས་ཆའི་དམངས་ཁྲོད་ཨ་རྩེད་སྒྱུ་རྩལ་འདི་ཉིད་མི་ཉམས་དར་སྤེལ་དང་ཉམས་པ་སོར་ཆུད་ཐད་ལ་རང་ནུས་ཀྱི་ལས་ཀ་མང་བོ་བསྒྲུབས་དང་སྒྲུབ་བཞིན་ཡོད། ཁོང་ཚོ་སྔ་རྗེས་སུ་མཚོ་ལྷོ་གཙོས་པའི་རེབ་གོང་དང་རྡོ་སྦིས་བླ་བྲང་སོགས་སུ་སོང་ནས། དམངས་ཁྲོད་སྒྱུ་རྩལ་འདི་ཉིད་ཀྱི་གནས་བབ་ལ་རྟོག་དཔྱོད་དང་། དམངས་ཁྲོད་ཨ་རྩེད་ཀྱི་དབྱངས་ཚིག་བསྡུ་སྒྲིག་སོགས་གང་ལེགས་བྱས་ཤིང་། དེ་དག་ལ་རོལ་མོའི་རམ་འདེགས་བརྒྱབ་ནས་ཚོགས་པའི་འཁྲབ་སྟོན་སོགས་ཀྱི་རྣམ་པས་ཀུན་གྱི་སྤྱན་སྔར་ལྟད་མོ་མི་འདྲ་བ་སྟོན་པའི་སྦྱོར་བར་འབད་བཞིན་ཡོད་ལ། སྦྱོར་བ་དེ་ལ་རྐྱེན་བྱས་ཏེ་དམངས་ཁྲོད་དུ་ཨ་རྩེད་ལ་དགའ་ཞེན་དང་འཁྲབ་ལེན་བྱེད་པའི་ཚ་རླབས་ལྟ་བུ་ཡང་མི་ཆུང་བ་རེ་བྱུང་ནས་ཡོད་པ་མངོན་སུམ་རེད། ལྷག་པར་དུ་གཞོན་པ་དག་གི་ཁྲོད་དུ་ཨ་རྩེད་ལ་དགའ་ཞེན་བྱེད་མཁན་མང་པོ་ཡོད་ལ། ཨ་རྩེད་རྐྱང་བ་ཆེད་ལེན་གྱི་ཚན་སྡེབ་དང་ཨ་རྩེད་རྣམ་པའི་གླུ་གཞས་སོགས་ཀྱང་མང་བོ་བྱུང་དང་འབྱུང་བཞིན་ཡོད་པ་འདི་ནི། རང་རེའི་མདོ་སྨད་རོང་ཕྱོགས་ཀྱི་ དམངས་ཁྲོད་ཨ་རྩེད་སྒྱུ་རྩལ་འདི་ཉིད་བསྐལ་བའི་ལྗོན་པ་ཞིག་ཡིན་པའི་དབང་དུ་བཏང་ན། ད་ལྟ་དེ་ཡི་ཁོ་ལག་རྒྱས་ཤིང་ཡལ་འདབ་ཚང་ཚང་འཁྲིགས་ནས་ཡོད་པས། ཕ་ཤུལ་བུ་ཡིས་ཟིན་པའི་བསམ་སྦྱོར་འདིས་སེམས་རྩ་སྤྲོ་ལམ་ལམ་བྱེད་དོ། འོ་ད་ངི་ཆོ་འདི་གོང་དཀར་རྫོང་རིག་གནས་ཁང་འདི་2015གི་ལོ་འདི་ནང་ད་ངི་ཆོ་འདི་ཨ་མདོ་རྩེད་རིགས་ཀྱི་འདི་ཐོག་ད་ངི་ཆོ་ཙིག་ཟིག་ཤུགས་རྒྱབ་ཟིག་ཤུགས་རྒྱབ་འདི་ནང་ནས་ད་ངི་ཆོ་2015གི་ལོ་འདི་ད་ངི་ཆོ་ང་ད་འདི་ཕ་བླ་མ་དབུས་ན་འགྲོ་མི་ཚོ་ཟིན་ཨ་རྩེད་དེ་ད་ངི་ཆོ་སོང་ནས་འཚོལ་བསྡུ་ཡི་བཏང་ནས་དེ་འཕྲོ་ད་ཨ་ཆོ་དེང་རབས་ཀྱི་དབྱངས་དེ་ནང་ང་བསྒྱུར་རེ་ཆེ་རེ། ད་དེ་ད་ཞིག་ཨ་ཆོ་མང་ཚོགས་ན་ཆོག་ཆུང་ཤོག་པ་ན་ཆོག་ད་བར་གི་འདི་ཞིག་དགའ་བསུ་གང་མང་ཐོབ་ད། དེར། དེ་འཕྲོ་དེ་བཞིན་ནས་ལས་ད་ངི་ཆོ་འདི་སྐབས་དང་པོ་གི་འདི་ཨ་མདོ་རྩེད་རིགས་ཀྱི་དགོང་ཚོགས་འདི་ཨ་ཆོ་མཚོ་ལྷོ་ཁུལ་གི་འདི་ནས་ཚོགས་ཟིན། ཚོགས་འདི་ད་འདི་ནང་ནས་ད་ངི་ཆོ་འཚོལ་བསྡུ་ཡིན་ནོ་ད་ཨ་ཆོ་གཞི་རིམ་གི་ད་ཨ་ཆོ་ས་གྲུ་བཞི་ས་གྲུ་བཞི་ཡིན་ན་ཆོག་དེ་ནས་འདི་ས་གི་རྒྱ་ར་སྡེ་བ་ཡིན་ན་ཆོག་ད་དེ་ནས་ཨ་ཟོ་ཐུང་འབའ་རྫོང་མང་རྫོང་བར་འདི་སོང་ད་ངི་ཆོ་སོང་ནས་འཚོལ་བསྡུ་གང་མང་ཟིག་འཚོལ་བསྡུ་གང་མང་ཡིན་དང་ད་ངི་ཆོ་འདི་ཕྱིར་ར་འོང་ད་ངི་ཆོ་འདི་ཚོགས་འདུ་ད་འདི་ཚོགས་འདུ་ལས་འོ་ད་སོང་ནས་ཨ་རྩེད་བསད་ད་ལས། གང་དག་ཡག་གི་འོ་དེ་ཐོག་ནས་ཚིག་གི་ནང་དོན་དང་འོ་ཡ་ཡང་གང་མང་ཞིག་ད་ལས་ད་ངི་ཆོ་སོང་ནས་ཨ་རྩེད་འདི་བསྒྲིགས་འདིར། བསྒྲིགས་ད་ངི་ཆོ་སོང་ནས་ད་ད་བར་གི་དབྱངས་རྟ་དེ་ནང་གི་ན་བཞག་ད་ལས་འོ་ད་ད་བར་གི་དབྱངས་རྟ་དེ་ནང་བཞག་ཟིན་ན་ར་ཨ་ཆོ་གི་དབྱངས་རྟ་འདི་ད་བསྒྱུར་རྒྱུ་མང་སོང་ན་ར་དེ་ཨ་རྩེད་དུ་བྱུང་དྲི་མ་འདི་འགྱུར་རྒྱུ། ད་ངི་ཆོས་བསྒྱུར་དུས་ར་ལྟར་ཨ་རྩེད་གི་འདི་ཨ་ཆོ་གཞི་རིམ་གི་ཨ་རྩེད་འདི་དང་མ་ཁིར་གི་གི་ཨ་རྩེད་གི་དྲི་མ་དེ་ཆི་མོ་ཟིག་ན་ངི་ཆོས་ར་དེ་ལྟ་ར་སོང་ནས་ཨ་ཆོ་གི་རོལ་མོ་ལས་ནོ་ཡིན་ན་ཆོག་གི་དགེ་རྒན་ན་བཤད་ད་ལས་འོ་ཡིན་ད་མིན་ན་ཨ་རྩེད་འདི་སོང་ནས་དྲི་མ་འདི་ད་བ་གི་འགྱུར་མི་ཉན། དམངས་ཁྲོད་རིག་གནས་སྒྱུ་རྩལ་གྱི་རྒྱུན་འཛིན་དར་སྤེལ་དེ་སྔར་སྲོལ་སོར་བཞག་རྐྱང་བའི་ཡོང་བ་ཞིག་མ་ཡིན་ཏེ། དེ་ཉིད་ཡུལ་དུས་གང་དེའི་མི་སོ་སོའི་མཛེས་དཔྱོད་དང་དགའ་མོས་སོགས་ཀྱི་འདོད་པ་ལྟར་འགྱུར་བ་གང་འཚམ་གྱིས་དར་སྤེལ་གཏོང་བ་ཡིན་ན། ད་གཟོད་སྲོག་གི་དབང་པོ་ལྡན་ལ་ལང་ཚོའི་ཁོ་ལག་རྫོགས་པའི་སྒྱུ་རྩལ་གྱི་རྣམ་པ་གསོན་ཤུགས་དོད་པ་ཞིག་ཏུ་ཆགས་པའི་རེ་བ་ཅི་བས་ཆེ། གནད་འདི་ལ་ཡོངས་གྲགས་སུ་སྐད་ཆ་འདི་ལྟ་བུ་ཞིག་ཡོད་དེ། རྒྱུན་འཛིན་ཡག་ཤོས་ནི་གསར་གཏོད་ཡིན་ཞེས་འབོད་དེ། གནས་སྐབས་འདིའི་གསར་གཏོད་ཅེས་པ་ཡང་ཕ་མེས་ཡང་མེས་ནས་བརྒྱུད་ཡོང་བའི་སྒྱུ་རྩལ་ཕ་ནོར་སྲོག་ཏུ་བྱས་ཏེ། དེང་གི་འགྲོ་མིའི་མཛེས་དཔྱོད་དང་འཚམ་པའི་གསར་གཏོད་ཀྱིས་ཟུར་བརྒྱན་པ་ནི་ཐབས་མཆོག་ཡིན་ཞེས་པ་དེའོ། ཡང་ལ་ལས་མེད་པ་གསར་དུ་གཏོད་པ་ཡིན་ཞེས་བླ་སྲོག་གིས་ཡོངས་སུ་བཏང་བའི་ཡ་མ་ལའི་འདུ་བྱེད་བསྒྱུར་བ་ནི་ཧ་ཅང་མི་འོས་པའི་བསམ་སྦྱོར་འབའ་ཞིག་རེད། གང་ལྟར་རང་རེའི་མདོ་སྨད་རོང་གི་ཡུལ་ན་དར་ཆེ་བའི་དམངས་ཁྲོད་ཨ་རྩེད་སྒྱུ་རྩལ་འདི་ཉིད་མི་ལོ་ཧ་ཅང་མང་བའི་དུས་ཚོད་ཀྱི་ཞུན་དར་བརྒྱུད་དེ། དེ་རིང་གི་ང་ཚོའི་དུས་སྐབས་འདིར་སླེབས་དུས། དེ་ཉིད་རྒྱུན་འཛིན་དང་མུ་མཐུད་དར་སྤེལ་གྱི་འགག་སྒོ་ཆེན་མོ་ཞིག་གི་ས་མཚམས་ལ་ཐོན་ནས་འདུག་པས། ཨ་རྩེད་ཀྱི་རྒྱུན་མི་ནས་མུར་བསྲིངས་པའི་ལོ་རྒྱུས་ཀྱི་འགན་འཁྲི་དེའང་ངེད་ཅག་གི་ཕྲག་ལ་རང་བཞིན་གྱིས་ལྷུང་ནས་འདུག། དེས་ན་རླབས་ཆེ་བའི་འགན་འཁྲི་འདི་ངེད་ཅག་གིས་དགའ་ཞིང་དུང་བཞིན་མངོན་པར་ལེན་འོས་ལ་ལེན་ཡང་དགོས། འཇམ་ལུས་པའི་རིག་གནས་ཀྱི་གན་མཛོད་འདི་ངེད་ཅག་གིས་སྤྲོ་ཞིང་འཛུམ་བཞིན་མི་རབས་ནས་མི་རབས་སུ་འཛིན་ཅིང་སྤེལ་བར་རིགས་སོ། ད་དེ་ཅི་ཐ་ཚོ་ངི་ཆོ་སྡེ་བ་འདི་གི་ད་བ་གི་ཆང་ཤན་ཚ་ཙག་གི། ཆང་ཤན་ཚ་ཙག་ན་ད་ཁི་ཆོ་ལོ་ལོན་དུ་ཆོ་ད་བ་གི་ཆང་འཐུང་གི་ཁྱིམ་ཚང་ཁྱིམ་ཚང་སོང་ན་ད་ངས་མ་དེ་གི་ཡང་ཆང་ཙི་མེད་ཙག་གི། དེ་ཚོ་ཆང་འཐུང་གི་ཡོང་ན་ད་ཁི་ཆོ་ཨ་རྩེ་རྩེ། གླུ་ལ་ང་ཨ་རྩེ་རྩེ་དེ་གི་ཤི་ན་ད་ང་དེ་ཅི་ད་བར་ལོ་11ཡིན་ན་ཅིག་དུ་མོ་ཟེར། ད་དེ་ཅི་ད་དེ་བ་གི་ཅིག་ཅིག་རྩེ་རིགས་དེ་ད་རང་གི་ཅིག་སེམས་མ་བཟུང་ངི། དེ་ད་རང་ག་ཅིག་དགའ་ཡི། ད་ཞ་ཞི་ན་ལ་དེ་ཤན་ཚ་དགའ་བཏང་ཟིག་ད་དེ་སེམས་མ་བཟུང་དེ་ལས། ད་དེ་གི་ཤི་ནི། རྩེ་རིགས་འདི་འཇིན་དེ་གི་ཤི་ནི། དེ་གཞུག་ནས་ད་དེ་ལྡོག་གོ་དེ། ལོ་16་17དེ་བ་ལས་ད། ལོ་སར་བཟོ་སོང་ན་ཅིག་གི་ཡི་གོ་གི། ཁྱོད་ད་ཅིག་ང་རོགས་ནས་ཅིག་ཞི་མོ་ཐུར་ཟིག་ང་ཉོ་ཆིན་ཙི། ང་གཉིས་ཀ་སོང་ན་ད་ཡི་གོ་གི་ད་ལོ་ལོན་ཆུ་གི་ཁྱེད་གཉིས་ཀ་ད་གླུ་ལེན་ན་རྩེ་རིགས་རྩེ་ཡ་ཁྱེད་གཉིས་ཀ་ད་རྩེ་རིགས་རྩེ་དུག་ཟིན་ན་ད། ཅིག་རྩེ་དུག་ཟིན། ད་དེ་འཁོར་ཕྱོགས་ལ་དུ་མོ་དེ་དེ་ཅི་ད་ད་དེ་ར་ཤེས་གི་མེད་གི་ད་ད། ཚིག་ཡང་དེ་ཤེས་གི་ད། ང་རང་གི་དེ་སེམས་ནས་བ་གི་མི་རྒྱག་གི། དེ་གི་ཤི་དེ་ལས་དེ་གི་རྩེ་ཡོང་ནོ། རེད། ད་དེ་གཞུག་ནས་བ་གི་ད་རྩེ་རིགས་འདི་ཡང་ཅིག་ཟིག་ལོ་ཆ་རེ་བ་གི་ཡང་ཅིག་མ་རྩེ་ད་ཆེ་ད་དེ་དོག་གོ་དེ། ཆེ་ལས་གཞུག་ནས་ད་ང་ཆོ་གི་ད་གི་ཡང་སྡེ་བ་གི། ད་ད་ཁ་ཚིག་ད་ལོ་40དུ་མོ་ཟིག་འགོར་སོང་ཟིག་ད་ལོ་སར་འདི་ལས་ལས། ལོ་སར་དེ་ལ་ཀ་དེ་རེད་ད་ཟིག་སྡེ་བ་གི་ལོ་ལོ། ཟེ་ཉང་ཐག་འདི་གི་ད་སྡེ་བ་ལོ་སར་ཟིག་ད་བྲི་ཡ་ཁོ་ཆོ་ད་རྒྱ་ལོ་15་ཟིག་སྐྱ་ཡི་ལོ་སར་ལ་དུག་ཅན་ད། དེ་ལ་ཀ་དེ་རིགས་ད་བ་གི་རུ་ཁག་རུ་ཁག་གི་ཆོ་རུ་ཁག་སུ་མོ་གི། རུ་ཁག་རུ་ཁག་ད་བ་གི་ཉིན་རེ་ཉིན་རེ་གི་དེ་ད་དོག་བ་གི་རྩེད་རིགས་གི་འདི་འགན་ཁུར་བཞག་གི། འོ་ད་རུ་ཁག་ཟིག་གི་རྩེད་རིགས་བ་གི་གཉིས་རེ་ཁྲི་གོ། རྩིས་འདྲེ་ཁྲི་གོ་ཟིག་འགན་ཁུར་བཞག་ད་དེ་རིགས་རྩིས་དུག་ད་མ་ར་རྩེད་རིགས་འདི་མ་ར་རྩིས་ཡོང་ཟིག་ནས་འབྲུ་སྔོན་མའི་ཉི་མའི་རྦ་རླབས་ཀྱི་བང་རིམ་ཁྲོད་ན། ཨ་རྩེ་སྐྱིད་པའི་དབྱངས་རྟ་སྙན་མོ་ཞིག་གིས་ཁྱེད་ཀྱི་སེམས་པའི་གཏིང་རིམ་ནས་ཅི་ཞིག་ཡང་ཡང་སྒུལ་བར་བྱེད་ལ། རྔུལ་ཆུ་དྭངས་མའི་ཁྲོམ་ཁྲོམ་གྱི་ཐིགས་པའི་གསེང་ན། ཨ་རྩེ་སྐྱིད་པའི་སྟངས་སྟབས་བདེ་མོ་ཞིག་གིས་ཁྱེད་ཀྱི་ཡིད་ཀྱི་ཟབ་ས་ནས་གང་ཞིག་ཡང་ཡང་དྲན་པར་བྱེད། འདི་ནི་ཤ་རུས་རྐང་ལ་ཟུག་པའི་རིག་གནས་ཀྱི་དུང་ཞེན་དེ་ཡིན་སྲིད་ལ། འདི་ནི་འཚོ་བའི་རྒྱུན་ལ་འདྲེས་པའི་དགའ་སྐྱོ་ཡི་ངར་ལྕེ་དེའང་ཅི་ལ་མིན། ཡིད་ཀྱི་འགྱུར་བ་ཡོད་ཚད་དབྱངས་ཀྱི་རྟ་ལ་སྦྱིན་ཐུབ་པའི་རྩལ་འདི་ལ་སྙན་ངག་ཟེར་ལ། སེམས་ཀྱི་ཆགས་སྡང་མཐའ་དག་གར་གྱི་ཉམས་ལ་བསྲེས་ནུས་པའི་ཐབས་འདི་ལ་སྒྱུ་རྩལ་ཟེར་ཏེ། འདི་ནི་འཛམ་གླིང་ཡང་རྩེ་ན་འཚོ་གཞེས་ཀྱི་འདུན་མ་བཅངས་པའི་རང་རེའི་ཕ་མེས་བཀའ་དྲིན་ཅན་ཚོས་བཞག་པའི་ཕ་ནོར་གཡུ་ཡི་ཕྲེང་བའི་རྡོག་པོ་རེ་རེ་ཡིན་ལ། དུས་ཀྱི་སོ་མཚམས་ན་རྒྱུན་འཛིན་གྱི་འཕྲིན་ལས་སྒྲུབ་པའི་རང་རེའི་བུ་རབས་བསོད་ནམས་ཅན་ཚོས་གཅེས་པར་འཛིན་འོས་པའི་རིག་གནས་ཀྱི་གན་མཛོད་དེའང་ཅི་ལ་མིན། ཨ་རྩེ་འདི་ཟླ་མགོ་ལ་གསེར་གྱི་ཁ་ཙི་ལ་ཅན། གསེར་ཁ་ཙི་རྒྱག་ནོ་ལ་མ་རེད། ཡེ་ཤ་མ་ལ་ཤོག་གི་ཨ་ལོང་ལ་ཐེ། ཡང་ས་ལ་ལ་མི་སོ་ལོ་ལོ། ཨ་རྩེ་འདི་ཟླ་སྐེ་ལ་དངུལ་གྱི་སྤྱི་མ་ལ་ཅན། དངུལ་སྤྱི་མ་རྒྱག་ནོ་ཧ་ཀི་རེད། ཡེ་ཤ་མ་ལ་ཤོག་གི་ཨ་ལོང་ལ་ཐེ། ཡང་ས་ལ་ལ་མི་སོ་ལོ་ལོ།